ང་ཚོ་ལྷ་སའི་ཁ་ཆེ་ཚོ་བོད་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡོང་། མ་བཞུགས། མ་བཞུགས། ཅེས་ང་ཚོ་བོད་པ་རང་ཆགས་བྱས། ལོ་གསར་གྱི་མཛད་སྒོ་དང་། དེ་འདྲས་ཀྱི་དཔེ་མཛད་སྒོ་གལ་ཆེ་ཚང་མ་ལོག་ལ་ཡ། ལྷ་སའི་ཁ་ཆེ་ཚོ་གཞུང་འབྲེལ་རང་བྱས་ནས་གཞུང་གི་མཛད་སྒོ་ཚང་མ་ལོག་ལ་ཡོང་གི་རེད། ཨེ་ནི་ལྷ་སའི་ཁ་ཆེ་ཚོ་ཞིག་རྒྱ་གར་ལ་ཡང་ཚོང་རྒྱབ་བྱས་འགྲོ་གི་ཡོད་པ་ཡིན་དུས་ཙང་ནས། ང་ཚོ་བོད་ཀྱི་ཅིག་བླ་མ་དགེ་བཤེས་དེ་འདྲས་རྒྱ་གར་གྱི་གནས་ཚུལ་ཤེས་ཡག་གི་དོན་དག་ལ་ཡང་ཁ་ཆེ་ཚོང་ཁང་ལ་ཕྱིན་བྱས། དེང་སང་རྒྱ་གར་གྱི་གནས་ཚུལ་ག་རེ་འདུག་ག། ཨེ་ནི་མ་ཧཱ་ཏྨ་གཱན་དྷིའི་གནས་ཚུལ་ག་འདྲ་འདུག་ག། འོ་དེ་ཁ་ཆེ་གྲོགས་པོ་ཚོ་ཚོང་པ་བྱས་བྱས་རྒྱ་གར་ལ་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲས་ཀྱི་ཐོག་ནས་ཅིག་རྒྱ་གར་གྱི་གནས་ཚུལ་ང་ཚོ་ཤེས་མཁན་ཁ་ཆེ་གྲོགས་པོ་ཚོ་རེད། ག་ད་ཁ་ཆེ་ཚོ་ང་ཚོ་དཔེ་འཆམ་པོ་ཡོད་རེད། ཨེ་འདྲ་དེར་དེ་ཁྱེད་རང་ཚོ་ལྷ་ས་ཁ་ཆེ་ཚོགས་ཁག་ཅིག་འདུག་སེ་ཐུག་པ་རེད། ཁྱེད་རང་ཚང་མ་ལོག་ལ་ཡ། འཚམས་འདྲི་ཡོད། བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ཨེ་ནས་ང་རང་ཚོ་ཁ་ཆེ་གྲོགས་པོ་ཚོ་དང་ང་ཚོ་ལོ་མང་པོའི་རིང་ལ་ད་གང་ལྟར་པ་ཅིག་བོད་གཞུང་གི་མི་རང་ཡིན་པའི་བཟོ་འདྲ་བྱས་བྱས། ང་ཚོ་ཚང་མ་ལོ་སེམས་ཐག་ཉེ་པོ་ཞེ་དྲག་རེད། ཨེ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ང་ཟི་ལིང་ནས་ཡོང་བ་རེད། ཟི་ལིང་གི་དཔོན་པོ་དམག་གྲུ་བཞི་རེད། དམག་དཔུང་པ་ཁ་ཆེ། བྱས་ཏེ་ད་ག་ད་ཨེ་ནི་གལ་ཆེ་ཅིག་ངས་ཅིག་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོ་མཐུན་པོ་བྱས་བྱས། ཨེ་ནི་དངོས་གནས་དྲང་གནས་ཀྱི་ཅིག་འཛམ་གླིང་ཞི་བདེ་སྒྲུབ་ཡག་ཅིག་གི་སྐབས་རེ་ཆོས་རྒྱུ་མཚན་དུ་བྱས་ཏེ། དཔེར་ན། དེ་ཁ་ཆེ་ཆོས་པའི་ནང་ལོགས་ལ་ཡ་ཤི་ཡ་དང་སུ་ནི་ཟེར་ཡག་གི་ཡ་རྙོག་དྲ་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ད་ང་རང་ཚོ་ཆོས་པ་ཚོས་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་ཞི་བདེ་ཡོང་ཡག་ལ་ཡ་ཚང་མས་ཅིག་གདུང་ཤུགས་གཅིག་སྒྲིལ་བྱས་ནས། འོ་ད་ངའི་ངོས་ནས་ཆ་བཞག་ན། ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་ཞུ་གི་ཡོད། ཆོས་ལུགས་ཚང་མ་ལོག་མི་ལ་ཡ་ཕན་གྱི་ཡོད་རེད། ཨེ་ནི་ལྷག་དོན་ཁྱེད་རང་ཚོ་དེ་རེད། ལྷ་སའི་ཁ་ཆེ་ཆགས་ཡོད་རེད། ང་ཆུང་ཆུང་སྒང་ནས་གོ་མྱོང་། ཁ་ཆེ་གླིང་ག་ཕྱིན་ནས་འབའ། གླང་གོག་འདམ་ལ་ཐིམ་ནས་འབའ། གླང་ཤ་ཟ་གོ་རེད། ས་ད་དེ་རིང་དེ་ཁྱེད་རང་ཚོ་ལྷ་སའི་ཨེ་ནི་ཁ་ཆེ་རུག་རུག་བྱས་བྱས་བསྡད་དེ་ཐུག་པ་རེད། ང་ཧ་ཅང་དགའ་པོ་བྱུང་། ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཡོད། ཁྱེད་རང་ཚོས་ད་གང་ལྟར་ང་ཚོ་བོད་པ་གཅིག་པ་རེད། ད་ང་ཚོས་བོད་རང་བཙན་བཤད་ཀྱི་མེད། བོད་རང་སྐྱོང་ཡག་པོ་ཞིག་དགོས་ཀྱི་འདུག་ཟེར་ནས་ངས་འདི་བཤད་ཀྱི་ཡོད་རེད། བོད་རང་སྐྱོང་འདི་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྐྱོང་ཞིག་དགོས་ཀྱི་འདུག་ངས་འདི་བཤད་ཀྱི་ཡོད་རེད། ང་ཚོ་རང་བཙན་གྱི་བཤད་ཀྱི་མེད། ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་ལ་ཡ་བསྡད་ནས་ང་ཚོ་རང་སྐྱོང་མིང་དོན་མཚུངས་པ་ཅིག་དང་། དེའི་རང་སྐྱོང་དེ་ཨེ་ནི། སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་བྱས་ནས་དེ་དཀྱིལ་དེ་ཚང་མ་ལོ་གཅིག་གྱུར་གྱི་རང་སྐྱོང་ཡག་པོ་ཅིག་བྱུང་ན་ཟེར་ནས་ངས་འདི་འབད་བརྩོན་བྱེད་ཀྱི་ཡོད་རེད། ཨེ་ནི་བོད་ནང་གི་ཅིག་མི་མང་ཆོས་ལུགས་འདྲ་མི་འདྲ་ཡོད་པ། ཆོས་དད་མེད་མཁན་ཚོས་བོད་མི་རིགས་ཀྱི་རིག་གཞུང་དང་དེ་འདྲ་ལ་དྲང་གནས་ཀྱི་དཔེ་སེམས་ཤུགས་ཞེ་པོ་ཆེན་པོ་རེད་ཤག་ཨ་ནི་ངས་དེ་བོད་རྒྱ་ཆེ་མི་མང་གི་དཔེ་སེམས་ཤུགས་དེ་གཞི་ལ་བཞག་ནས། ཨ་ནི་བོད་ལ་རང་སྐྱོང་མིང་དོན་མཚུངས་པ་ཅིག་གིས། དེའི་ཆོལ་ཁ་གསུམ་ཚང་མ་ལོག་ལ་ཡ་གཅིག་གྱུར་གྱི་རང་སྐྱོང་ཡག་པོ་ཅིག་དགོས་ཀྱི་འདུག་ཟེར་ངས་དེ་བཤད་ཀྱི་ཡོད། རང་སྐྱོང་ཟེར་དུས་ཙང་ནས་བོད་རང་གི་ཅིག་རིས་མེད་ཀྱི་ཆོས་དད་ དེ་འདྲ་ཅིག་ང་ཚོ་ཡོད་བསྡད་པ་འདི་ཡིན་དེ་ང་ཚོ་ཉར་ཚགས་བྱས། ཤེས་སོང་ང་། ཨེ་ནི་ད་བོད་ལ་ཤུགས་ཆེ་དེ་ནང་པ་རེད། དེའི་ནང་ཚན་ནས་ང་ཚོ་ནང་པ་དེ་ནཱ་ལེནྡྲའི་ཆོས་བརྒྱུད་ཆགས་བསྡད་ཡོད་རེད། དེ་རིང་ཁ་སང་ནཱ་ལེནྡྲའི་ཆོས་བརྒྱུད་དེ་རིག་པའི་ཐོག་ནས་བསམ་བློ་གཏོང་ཡ་གཅིག་ཡིན། ཨེ་ནི་དེང་སང་ཚན་རིག་པ་འདི་འདྲའི་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་ག། ཆོས་དད་མེད་ན་ཡང་ཅིག་གི་སེམས་ཁམས་རིག་པ་དེ་འདྲའི་གི་ཐོག་ནས་དོ་སྣང་བྱས་བྱས་པའི་ང་ཐུག་ག་ཡོང་མཁན་མང་པོ་ཡོང་གི། ནང་པ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ཅིག་གི་སེམས་ཀྱི་འགྲོ་སྟངས་དེ་འདྲའི་གི་ཐོག་ལ་ཡ་དོ་སྣང་བྱས་ནས་ང་སྐད་ཆ་དྲི་ག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་དངོས་གནས་དྲང་གནས་ཀྱི་རིག་གཞུང་དཔེ་གཏིང་ཟབ་ཅིག་ཡོད་བསྡད་པ་ད་འདི་ཕལ་ཆེར་རྒྱ་ནག་གཙོ་བོར་གྱུར་པའི་རིམ་པས་ཀྱི་ད་ཨེ་ནི་འཛམ་བུ་གླིང་མང་པོ་ལ་དེ་རིང་ཁ་སང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་བོད་ཀྱི་ཅིག་སེམས་ཁམས་རིག་པ་དང་དེ་ཚོའི་ཐོག་ལ་ནུབ་ཕྱོགས་རྒྱལ་ཁབ་ནས་དོ་སྣང་བྱེད་མཁན་མང་པོ་ཡོང་གི་འདུག་ག། ད་དེ་ཡི་དེ་གི་ནང་པ་བྱེད་མཁན་ཡིན་ཟེར་གྱི་ཡོད་མ་རེད། ཅིག་གི་སེམས་ཁམས་རིག་པ་དེ་ཚོའི་གྲས་དེ་བྱས་ཙང་ག་ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཅིག་གི་རིས་སུ་མ་ཆད་པའི་ཆོས་དད་ཨེ་ནི་ཁྱེད་རང་ཚོ་འབའ་ཡི་ལགས་ཚོ་ཨེ་ནི་ང་ཚོ་གང་ལྟར་གཅིག་གྱུར་ཆགས་བསྡད་ཡོད་རེད། ཨེ་ནི་ཁྱེད་རང་ཚོ་ཨེ་ནི། ཧུར་ཐག་བྱེད་རོགས་གྱིས། ང་ཆུང་ཆུང་སྒང་ལ་ཡ་ང་རྩེད་མོ་རྩེ་མཁན་ཁ་ཆེའི་སྤུ་གུ་དེ་འདྲ་ཡོད། ང་མཉམ་དུ་རྩེད་མོ་ཞེ་དྲག་རྩེ་གི་རེད། བྱས་ཙང་ད་ཁྱེད་རང་ཚང་མ་ལོག་ལ་ཡ་དམིགས་བསལ་གྱི་འཚམས་འདྲི་ཞུ་གི་ཡོད། དེ་རིང་ཐུག་བྱས་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོས་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཅིག་ཚང་མས་ཅིག་སེམས་ལ་བཅངས་བྱས་བསྡད་ཀྱི་ཡོད་རེད། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་རེད། བཀྲ་ཤིས་བདེ་ལེགས། གཉིས་གསུམ། གཅིག་གཉིས་གསུམ། ད་བང་སྒྲིག་ན།